ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོར་ད་ད་ལྟའི་ཆར་ད་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དཀའ་ངལ་དེ་ག་འདྲ་ཅིག་སླེབས་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་འདྲའི་བརྙན་ཐུང་27་བ་དེ་ཅིག་བཟོས་ན་བསམ་སོང་། ད་ད་ལྟ་བར་དུ་བརྙན་ཐུང་མང་པོ་ཞེ་པོ་ཅིག་བཟོས་ཡོད་རེད་བ། ད་དེ་རིང་བརྙན་ཐུང་27་གི་ནང་ལ་ད་ང་ཚོ་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་ཡིན་ན་ར་ད་བརྗོད་གཞི་འདྲ་བོ་དེ་ད་གལ་ཆེ་བོ་གཉིས་སྐོར་ལ་ཆགས་བསྡད་ཀྱི། ད་བརྗོད་གཞི་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕར་དེ་འདྲ་གི་ད་འགྱུར་བ་ཡིན་ན་གནས་སྟངས་ཅིག་ག་འདྲ་ཡོད་རེད་ཟེར། ད་ད་ལྟའི་ཆར་ལ་མདང་དགོང་དང་དེ་རིང་གི་ནང་ལ་འགྱུར་བ་ག་རེ་འགྲོ་གི་རེད། ཨ་ནི་ཕར་གནས་ཚུལ་གསར་བ་ག་རེ་ཡོད་རེད་ལབ་མཁན་དེ་སྐོར་ལ་ད་གནད་དོན་དང་པོ་དེ་ཆགས་ཡོད་རེད་བ། ད་དེ་ད་མི་མང་ཆེ་ཞིག་ཧ་གོ་ཡས་བསྡད་པ་ཡོད་རེད་བ། དེ་བྱས་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡོད་རེད་ཟེར་ན། ད་ད་ལྟའི་ཆར་ལ་ད་ལྟ་དེ་གི་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ད་ང་ཚོ་ཨ་རི་ཡིན་ན་རེད། ཡུ་རོབ་དེ་ཚོ་མང་པོ་ཞིག་དོགས་པ་ཡིན་ན་རེད། ཨ་ནི་ཁོ་ཚོ་དེ་ཞེད་སྣང་ག་རེ་སླེབས་ཀྱི་རེད་ཟེར་ན། རྒྱ་ནག་གི་ངོས་ནས་ཨ་ནི་ར་ཤི་ཡ་ལ་རོགས་པ་བྱས་ཡིན་ན་རེད། ཨ་ནི་ར་ཤི་ཡ་ལ་དེ་འདྲའི་ད་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་དེ་འདྲའི་རོགས་པ་བྱེད་ཡོང་བསམ་ནས་ཁོ་ཚོ་སེམས་ཁྲལ་ཞེ་པོ་ཞིག་ལངས་ཀྱི་ཡོད་རེད་བ། རེད་བ། ད་ཁ་སང་དེའི་རྒྱུ་མཚན་ལ་བལྟས་བྱས་ཨ་ནི་དེ་འདྲའི་ཨ་རི་གི་སྲིད་འཛིན་བྷའི་ཌེན་ཡིན་ན་རེད། ཨ་ནི་དེ་འདྲའི་གང་ལྟར་ཨ་རི་ནང་ལ་རྒྱུ་དེ་འདྲའི་དཔོན་རིགས་མཐོ་བོ་དང་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་གང་ལྟར་ཁོ་ཚོ་ནང་ལ་དེ་གྲོས་མོལ་དེ་འདྲ་བྱས་རེད། ཁ་པར་བརྒྱུད་བྱས་རེད་བ། ད་ཁ་སང་སྔོན་མ་ད་རྒྱ་ནག་གིས་དེ་འདྲའི་ཁས་ལེན་གྱི་ཡོད་མ་རེད། ད་དེ་འདྲའི་ད་ལྟ་ཁ་སང་ར་ཤི་ཡ་ལ་དེ་འདྲའི་རྒྱ་ནག་གིས་རོགས་པ་བྱས་མེད་འདྲ་བོ་དང་ཨ་ནི་དེ་འདྲའི་རོགས་པ་བྱས་པ་དེ་འདྲ་ཁས་ལེན་གྱི་ཡོད་མ་རེད། ད་ཡིན་ན་ད་ལྟའི་ཆ་ལ་ད་ལྟ་དེ་གི་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གིས་དེ་འདྲའི་སྐད་ཆ་ཁྱད་མཚར་ཞིག་བཤད་ཀྱི་ཡོད་རེད། ད་ཝའི་སི་དེ་འདྲ་དེ་གི་ག་རེ་ཟེར། ཕོ་རེན་མི་ནི་སི་ཊར་དེ་གི་རེད་བ། ད་དེ་གི་སྐད་ཆ་དེ་ཐད་ཀར་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ན། དེ་ཐའེ་ཝན་ལ་དེ་འདྲ་གི་འཇིགས་སྣང་ཡིན་ན་དེ་ཤུགས་ཆེ་བོ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་གནད་དོན་གཉིས་པ་དེ་ཨ་ནི་དེ་འདྲ་རྒྱ་ནག་གི་དེ་འདྲ་གི་ད་ཝའི་སི་ཕོ་རེན་མི་ནི་སི་ཊར་གྱི་སྐད་ཆ་ག་རེ་ཅིག་བཤད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གནས་སྟངས་དེ་ག་འདྲ་ཅིག་ལ་ཡོད་རེད་ལབ་མཁན་དེ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆར་ཟེར་ན་མདང་དགོང་དེ་རིང་ནང་ལོགས་ལ། ད་གང་ལྟར་ཕའི་ནང་ལ་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་དེ་འདྲའི་གནས་ཚུལ་དེ་ཕར་ཡག་གི་ཕྱོགས་དང་ཨ་ནི་དེ་འདྲ་ཅིག་ལ་འགྲོ་ཡ་གང་ཡང་ཡོད་མ་རེད། ད་ཨ་ནི་ཁ་སང་སྔོན་མ་ལ་གཅིག་པ་གཅིག་རྐྱང་ཕར་ཕན་ཚུན་གཉིས་ཀ་ད་ལྟའི་ཆར་ལ་འཛིང་མོལ་བྱེད་ཀྱི་ཅིག་ག་དེ་འདྲ་གི་གནས་སྟངས་ཅིག་ལ་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ད་ལྟའི་ཆར་ལ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་འདྲ་གི་ད་ཚོང་ཁང་ཆེ་བོ་དེ་རུ་ནང་ལ་དེ་འདྲ་ར་ཤི་ཡ་དེ་འདྲ་ད་བམ་གཡུག་ཡས་དེ་གཅིག་རེད། ཨ་ནི་ད་ལྟ་དེ་གི་ག་རེ་ཟེར། ཨ་ད་ཡུཀ་རེན་གྱི་ལྷོ་ཕྱོགས་ལ་ཡོད་རྒྱུ་གི་དེ་འདྲ་གྲོང་ཁྱེར་ཆེ་བོ་མ་རི་ཡེ་པུལ་ལབ་ན་ཡོད་རྒྱུ་གི་དེ་འདྲ་གི་ད་ང་ཚོ་བུ་གསོ་ཁང་ལབ་དགོས་རེད་བ། ཨ་ནི་བུ་ཆུང་ཆུང་མང་པོ་ཉར་ས་ཅིག་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གཏོར་སྐྱོན་མང་པོ་བཏང་ཡས་ད་ལྟའི་ཆ་ལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་གཅིག་པ་གཅིག་རྐྱང་ཡུཀ་རེན་གྱི་ངོས་ནས་ཡིན་ན་ད་ལྟའི་ཆ་ལ་དཔེ་མཁྲེགས་པོ་ཞེ་པོ་ཞིག་བཀག་བསྡད་རེད། ཕར་ད་ག་རེ་ཟེར་དེ་ར་ཤི་ཡའི་དམག་དཔུང་ཡིན་ན་ར་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་ར་རྒྱལ་ས་དེ་ཚོ་ཟ་ཡས་ཐབས་ཤེས་བྱེད་ཀྱི་རེད་བ། ད་དེ་ཚོ་མ་ཟ་ཡས་ཆེད་དུ་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ཡང་ཧང་སང་ཡང་མཁྲེགས་པོ་བྱས་ནས་ད་ལྟའི་ཆ་ལ་བཀག་བསྡད་རེད་བ། ད་གནད་དོན་གཅིག་ག་རེ་བྱས་རེད་ཟེར་ན། ད་ལྟའི་ཆ་ལ་ཁོ་གཉིས་གང་ལྟར་ཕར་གྲོས་མོལ་ཞིག་ད་ངས་ཁ་སང་ཉི་མ་བྱེད་ཀྱི་ལབ་ཡིན་པ་དེ་ད་ད་ལྟའི་ཆ་ལ་གྲོས་མོལ་ཐེངས་བཞི་པ་དེ་བྱེད་བསྡད་ཀྱི་རེད་བ། ད་ཡིན་ན་གྲོས་མོལ་ཐེངས་བཞི་པ་དེ་ལ་ཡང་དེ་འདྲ་གི་འབྲས་བུ་ཡིན་ན་ཞིག་གས་ད་ལྟ་གས་ཐོན་ཡིན་ས་མ་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཚུར་སྐྱོན་བརྗོད་ག་རེ་བྱེད་ཀྱི་རེད་ཟེར་ན། ད་སྐྱོན་བརྗོད་ད་ལྟ་ཨ་རི་ལ་བྱེད་ཀྱི་རེད་ད་རེད་བ། ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱིས་སྐད་ཆ་ག་རེ་བྱེད་ཀྱི་རེད་ཟེར་ན། ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་ལ་གྲོས་མོལ་བྱེད་དགོས་ཟེར་ན་གྲོས་མོལ་དེ་ཚགས་ཚུད་མ་འགྲོ་བའི་སྐྱོན་ཆ་དེ་བཟོ་མཁན་ཡིན་ན་མིན་ན་ཅིག་ཨ་རི་རེད་ཤག་ལབ་རེད་ད། ཨ་རི་གིས་ག་རེ་བཟོས་འདུག་ལབ་ན། ཨ་ནི་ད་ང་ཚོ་ར་ཤི་ཡའི་ངོས་ནས་བཏོན་བཞག་རྒྱུ་ཆ་རྐྱེན་ཁ་ཤས་ཤིག་ཡུཀ་རེན་ལ་བཏོན་ཡོད་རེད་བ། ཨ་ནི་དེ་ཡུཀ་རེན་གྱིས་ཁས་ག་ལེན་དང་མ་ལེན་ལབ་མཁན་དེ་ཨ་རི་གིས་ཤུགས་རྐྱེན་ཞེ་པོ་སྤྲད་འདུག་རྡོག་རྡོག་བཤད་པ་ན། ཨ་ནི་ར་ཤི་ཡའི་ངོས་ནས་བཏོན་བཞག་རྒྱུ་ཆ་རྐྱེན་དེ་ཨ་ནི་ཨ་རི་གི་ངོས་ནས་ཡུཀ་རེན་ད་གང་ལྟར་དེ་གི་ག་རེ་ཟེར། སྲིད་འཛིན་ཡིན་ན་ནི་ཡུཀ་རེན་ངོས་ནས་འདི་ཁས་མ་ལེན་པ་ཅིག་ཁས་མ་ལེན་ཡ་ཅིག་བཟོས་འདུག་ལབ་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་གྲོས་མོལ་མ་ཡོང་བའི་རྒྱུ་མཚན་གཙོ་བོ་ཅིག་ཨ་ནི་དེ་འདྲ་ཨ་རི་གི་དེ་ནང་ཞེ་པོ་ཅིག་ཚང་བསྡད་འདུག་རྦད་དེ་ང་ཚོ་ར་ཤི་ཡས་བཏོན་བཞག་ཆ་རྐྱེན་དེ་ཨ་ནི་ཡུཀ་རེན་གྱིས་ཁས་མ་ལེན་ཡ་ཅིག་དེ་འདྲ་ཨ་རི་གིས་བཟོ་གི་འདུག་ཟེར་བ། ད་རྡོག་རྡོག་ཨ་རི་གིས་ག་རེ་བྱེད་འདུག་ལབ་ན། ཨ་ནི་ཡུཀ་རེན་གྱི་དེ་འདྲའི་གྲོས་མོལ་བྱེད་མཁན་ཡིན་ན་ར་ཨ་ནི་དེ་འདྲའི་ཡུཀ་རེན་གྱི་གནད་ཡོད་ཀྱི་འགོ་ཁྲིད་མང་པོ་ཞིག་ལ་སྐད་ཆ་བཤད་རྗེས་ཨ་ནི་དེ་གི་ཆ་རྐྱེན་དེ་རྩ་བ་ཉིད་ནས་ཁས་ལེན་ཡ་མ་རེད། དེ་འདྲའི་སྐད་ཆ་ཅིག་བཤད་འདུག་ཟེར། ད་ལྟའི་ཆ་ལ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ངོས་ནས་ལབ་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕར་ད་ཁོ་གཉིས་འཛིང་མོལ་ཤུགས་ཆེ་བོ་ཡིན་ན་དེ་ད་ད་ལྟ་བར་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ཕར་ཕྱོགས་ར་ཤི་ཡའི་ངོས་ནས་ཡིན་ན་ར་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་དམག་མཚམས་བཞག་ག་ལབ་མཁན་ད་ལྟ་གས་སྐད་ཆ་བཤད་ཀྱི་ཡོད་མ་རེད། ཨ་ནི་དེ་འདྲ་བཞག་ག་ཡིན་དེ་འདྲ་ད་རྣམ་འགྱུར་ཞིག་ད་ལྟ་གས་ཤུགས་ཆེ་བོ་ཞིག་བསྟན་གྱི་མི་འདུག་རེད་བ། ད་སྤྱིར་བཏང་ང་ཚོ་གི་གནས་ཚུལ་མཁྱེན་ཡོང་ཁོ་རང་ནས་ཨ་ནི་ད་ཏིག་འགྱུར་བ་འགྲོ་སྟངས་ལ་ལྟ་བ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ཏིག་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་བཙན་འཛུལ་བྱས། ཨ་ནི་བམ་གཡུག་ཏིག་ཞེད་སྣང་ཚ་རུ་འགྲོ་ཡི་འདུག་ཁ་སང་ཉི་མ་ལས་རེད་བ། ད་སྤྱིར་བཏང་ད་ལྟ་བར་ཅང་དེ་རིང་ཉི་མ་ད་26་ཙམ་འགྲོ་གི་ཡོད་རེད། ཁོ་གཉིས་བར་འཛིང་བྱས། ཨ་ནི་དེ་གི་ནང་ལ་ད་མི་ག་ཚོད་ཅིག་ཤི་འགྲོ་གི་རེད། ཕན་ཚུན་གཉིས་ཆ་ནང་ལོགས། ཨ་ནི་ཡུཀ་རེན་ནང་ལ་མི་མང་ག་ཚོད་ཅིག་སྐྱབས་བཅོལ་ལ་ཕར་འགྲོ་གི་ཡོད་རེད། འོ་དེ་འདྲ་གི་དཀའ་ངལ་ཞེ་པོ་ཞིག་མཐོང་གི་ཡོད་པ་ནི་ད་རུང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེ་ད་རུང་ཡང་དམག་མཚམས་བཞག་ཡ་དེ་འདྲ་གི་རྣམ་འགྱུར་ཞིག་གས་བསྟན་གི་ཡོད་མ་རེད། ད་དེ་སྤྱིར་བཏང་ང་ཚོ་གི་ག་ལ་གནས་ཚུལ་མཁྱེན་ཡོང་གི་འགྱུར་བ་དང་དེ་ཚོ་ལྟ་བ་ཡིན་ན། ད་པུ་ཏིན་གྱིས་ད་ལྟའི་ཆ་ལ་དེ་འདྲ་ཤུགས་ཆེ་བོ་རྒྱག་ཡ་དང་དེ་ཅིག་པའི་སྔར་ལས་ཞེད་སྣང་ཚ་རུ་བཏང་གི་རྒྱུ་མཚན་གཙོ་བོ་ཅིག་ད་ང་ཡི་ལྟ་བ་ན་དེ་རེད་ཤག་ད་དེ་གི་ད་ར་ཤི་ཡའི་ངོས་ནས་བཏོན་བཞག་རྒྱུ་ཆ་རྐྱེན་དེ་ད་ མཐའ་མ་དེ་ལ་ཡུཀ་རེན་རྦད་དེ་འུ་ཐུག་བྱས་ཨ་ནི་རྦད་ཁས་མ་ལེན་ལ་ནས་བཟོ་ཡས་དེར་ཐབས་ཤེས་བྱེད་ཕལ་ཆེར་བྱེད་ཀྱི་ཟེར་རེད་བ། གཞན་མ་ག་རེ་ལབ་ན་ཨ་ནི་རྦད་དེ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་དེ་འདྲ་ཆ་རྐྱེན་དེ་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད་བ། རེད་བ། ཨ་ནི་དེ་རྦད་དེ་ཡོང་སྲིད་ཀྱི་མ་རེད་ཟེར་ལབ་ཀྱི་རེད། དེ་ཚོ་ཁས་ལེན་དེ་འདྲ་ཆ་རྐྱེན་དེ་ཚོ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་པུ་ཏིན་གྱིས་ཐབས་ཤེས་དེ་འདྲ་ཞིག་བཏང་རྗེས་ཨ་ནི་ཕ་གིར་ད་མི་མང་པོ་ཞིག་གྲོངས་འགྲོ་ཡ་རེད། ཨ་ནི་ད་དེ་འདྲ་གི་མི་མང་པོ་ཞིག་དཀའ་ངལ་འཕྲད་རེད། ཨ་ནི་ད་གང་ལྟར་ང་ཚོ་ཡི་ཁ་ལོ་ད་དཀའ་ངལ་མང་པོ་ཞིག་ད་རྦད་དེ་འཕྲོ་བརླག་ད་སྐད་ཆ་ཆེ་ས་ནས་བཤད་ཡོད་ན་ཨ་ནི་རྒྱལ་ཁབ་ཀྱི་དཔལ་འབྱོར་ལ་གྱོང་གུན་ཞེ་པོ་ཅིག་རག་གི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ནའང་རེད། ཨ་ནི་ད་ཁོ་རང་དང་འབྲེལ་བ་ཡོད་རྒྱུ་གི་གནད་ཡོད་ཀྱི་འགོ་ཁྲིད་མང་པོ་ཞིག་མཐའ་མ་འུ་ཐུག་བྱས་ཨ་ནི་དེ་འདྲ་གི་ཁས་ལེན་ཞིག་བཟོ་ཡ་ཆེད་དུ་ད་ལྟའི་ཆ་ལ་དེ་འདྲ་ཞིག་བྱེད་ཀྱི་མེད་ནའི་བསམ་པའི་ད་ང་ཚོ་ཡི་དེ་འདྲ་ཞིག་ང་རང་གི་ལྟ་སྟངས་དེ་འདྲ་ཞིག་སླེབས་འདུག་རེད་བ། ག་རེ་ཟེར་ན་ད་ལྟའི་ཆ་ལ་རྦད་དེ་ཞེད་སྣང་ཚ་རུ་བཏང་ནས་དེ་འདྲ་ཞིག་ཆགས་འགྲོ་འདུག་རེད་བ། དེ་བྱས་ཨ་ནི་ད་དེ་གི་ད་མཁས་དབང་ཡིན་ན་རེད། ད་དེ་འདྲ་ཆབ་སྲིད་དཔྱད་བརྗོད་མང་པོ་ཞིག་ད་ད་ལྟའི་ཆ་ལ་དྲི་བ་ཤུགས་ཆེ་ཤོས་ཤིག་ག་རེ་སླེབས་རེད་ཟེར་ན་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་གྲོས་མོལ་བྱེད་ཀྱི་ཡོད་རེད་བ། ད་ངའི་གནས་ཚུལ་གྱི་ར་ཤི་ཡ་ལབ་མཁན་དེ་ལ་སེམས་གཏིང་གི་གྲོས་མོལ་བྱེད་ཀྱི་འདོད་པ་དེ་ཡོད་རེད་ཡོད་མ་རེད། རེད་བ། ཨ་ནི་ད་གྲོས་མོལ་བྱེད་ཡས་དེ་ག་རེ་ད་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་ཨ་ནི་གྲོས་མོལ་བྱེད་ཀྱི་སེལ་ཡས་ཀྱི་དེ་འདྲ་གི་ངའི་གནས་ཚུལ་གྱི་ཁོང་ཚོ་ར་ཤི་ཡ་ལ་དེ་འདྲ་གི་འཆར་གཞི་ཡིན་ན་དེ་འདྲ་གི་ད་འདོད་པ་ཞིག་ཡོད་རེད་ཡོད་མ་རེད་ལབ་མཁན་དེ་ག་ལ་ད་ད་ལྟའི་ཆ་ལ་བགྲོ་གླེང་ཡིན་ན་དེ་རིགས་དོགས་པ་ཞེ་པོ་ཞིག་སླེབས་ཀྱི་རེད། ད་བགྲོ་གླེང་མང་པོ་བྱེད་ཀྱི་ཡོད་རེད་བ། ད་ཁ་ཤས་ག་ལབ་ཀྱི་རེད་ཟེར་ན་ད་ལྟའི་ཆ་ལ་ཕ་གིར་ར་ཤི་ཡ་དང་ད་དམག་དཔུང་མང་པོ་ཞིག་ཡུཀ་རེན་ལ་དབོར་ཡོད་རེད་བ། ད་དམག་དཔུང་ཡིན་ན་རེད། ད་དམག་གི་མཚོན་ཆ་མང་པོ་ཞིག་དབོར་རེད་བ། ད་དེ་ཚོ་ནང་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་དང་དེ་ཚོ་ད་ཕ་གིར་ཅ་ལག་འདང་ངེས་ཞེ་པོ་མེད་པ་སོང་ཙང་ཨ་ནི་དེའི་དཀའ་ངལ་འཕྲད་ཡོད་སྐབས་སུ་ཨ་ནི་དེ་ཚུར་ལེན་ཡས་དང་ཚུར་སྐྱེལ་ཡས་ཆེད་དུ་ཡང་ཕ་གིར་དུས་ཚོད་ཞིག་བཏང་དགོས་ཡོད་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ག་སེ་ག་ཚོད་ང་ཚོ་ཡི་ད་དེ་འདྲའི་གྲོས་མོལ་བྱེད་ཀྱི་ཡིན་ལབ་མཁན་ད་སྐད་ཆ་ཅིག་བཤད་རྗེས་རྡོག་རྡོག་ཁོ་རང་ཚོ་དེ་འདྲའི་དུས་ཚོད་ཅིག་པའི་རག་ཡས་ཆེད་དུ་ད་ལྟའི་ཆ་ལ་དེ་འདྲ་བྱེད་ཀྱི་ཡོད་རེད་ལབ་མཁན་དེ་འདྲའི་སྐད་ཆ་ཞིག་ཡོང་བསྡད་འདུག་རེད་བ། ད་འདི་ག་རེ་ཟེར་ན། ར་ཤི་ཡས་ད་ལྟ་ག་རེ་ཟེར་གྲོས་མོལ་བྱས་བྱས་དེ་དཀའ་ངལ་སེལ་དེ་དངོས་གནས་སུ་ཁོ་ཚོ་འདོད་པ་ཡིན་དང་མིན་དོགས་པ་ག་རེ་ཟ་གི་ལབ་ན་ཨ་ནི་ད་ཁོ་ཚོ་གྲོས་མོལ་ཐེངས་མ་བཞི་ཙམ་བྱས་སླེབས་རེད་བ། ཨ་ནི་གྲོས་མོལ་ཚང་མ་ནང་ལ་ར་ཤི་ཡས་དེ་ག་རེ་ཆ་རྐྱེན་དེ་འཇུག་དེ་གཅིག་པ་སླེབས་ཀྱི་ཡོད་མ་རེད། དཔེ་འགྱུར་བ་ཞེ་པོ་སླེབས་ཀྱི་ཡོད་རེད་ད། གྲོས་མོལ་དང་པོ་སྐབས་སུ་ཆ་རྐྱེན་དེ་གཅིག་དང་ཨ་ནི་གྲོས་མོལ་གཉིས་པ་གསུམ་ཆ་རྐྱེན་བཏོན་ནས་རྦད་ཆ་རྐྱེན་ཞེད་སྣང་ཚ་རུ་འགྲོ་གི་ཡོད་རེད་ད། ར་ཤི་ཡའི་ངོས་ནས་ཆ་རྐྱེན་ཁ་ཤས་ད་ཡུཀ་རེན་ངོས་ནས་ཁས་ལེན་མ་ཐུབ་པ་དེ་འདྲ་ད་རྦད་དེ་དེ་འདྲ་དེ་ཆ་རྐྱེན་དེ་ད་དེ་ཡིན་ནས་ངོ་ཚ་ཡས་འགྲོ་ཆ་རྐྱེན་དེ་འདྲ་ཡོད་རེད་ད། དེ་འདྲ་ཡང་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་བསྟན་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ར་ཤི་ཡའི་ལབ་མཁན་དེ་ལ་ངས་ར་ཤི་ཡ་ཡིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དངོས་གནས་ཚུལ་གྱི་དེ་འདྲ་གི་ད་གྲོས་མོལ་བྱས་བྱས་དཀའ་ངལ་དེ་སེལ་གྱི་འདོད་པ་ཡོད་དང་མེད་ལབ་མཁན་དེ་ལ་ད་ལྟའི་ཆ་ལ་དོགས་པ་ཡིན་ན་ད་དེ་ག་རེ་ད་དྲི་བ་མང་པོ་ད་ལྟའི་ཆ་སླེབས་བསྡད་ཀྱི་རེད་བ། ཨ་ནི་ད་ང་ཚོ་ཚུར་ཕྱོགས་ཡུཀ་རེན་ལ་ལྟ་བ་ཡིན་ན་ཨ་ནི་ད་ཡུཀ་རེན་གྱི་སྲིད་འཛིན་ལ་ཏི་མི་ཛེ་ལིན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན་ད་གང་ལྟར་ད་ལྟའི་ཆ་ལ་དཀའ་ངལ་དེ་སེལ་ད་ཐབས་ཤེས་ཡག་ཤོས་དེ་གྲོས་མོལ་རེད། ད་སྤྱིར་བཏང་གྲོས་མོལ་བྱས་དང་ཕན་ཚུན་གཉིས་སྐད་ཆ་བཤད་ལབ་མཁན་དེ་ལས་སླ་པོ་དེ་གང་ཡང་ཡོད་མ་རེད། དཀའ་ངལ་100%ཡོད་རེད། ད་གང་ལྟར་དཀའ་ངལ་ག་རེ་ཡིན་ན་མེད་ན་གང་ལྟར་ད་ད་ལྟའི་ཆ་ལ་ཕ་གིར་ང་ཚོ་གི་ད་དམག་མཚམས་བཞག་ཡ་ཡིན་ན་ར་ཨ་ནི་ད་ལྟའི་ཆ་ལ་འདི་གི་རྙོག་དྲ་ཤུགས་ཆེ་བོ་དེ་མཇུག་སྒྲིལ་ཡ་ལ་གལ་ཆེ་ཤོས་ད་གྲོས་མོལ་བྱེད་དགོས་རེད་ཟེར་བ། ཨ་ནི་ད་ལྟ་ཛེ་ལིན་སི་ཀིས་སྐད་ཆ་རྡོག་རྡོག་ག་རེ་བཤད་ཟེར་ན་ད་གྲོས་མོལ་དེ་ཡང་ད་ང་དང་པུ་ཏིན་རང་ཐུག་དགོས་འདུག་ར་ཤི་ཡའི་སྲིད་འཛིན་ང་གཉིས་ཐུག་བྱས་ཨ་ནི་ད་ཐག་བཅད་ཡིན་ལ་ད་ད་ལྟ་ཛེ་ལིན་སི་ཀིས་སྐད་ཆ་འདི་བཤད་ཀྱི་རེད་བ། ཨ་ནི་ད་གསར་འགྱུར་ཆེ་ཁག་ཁ་ཤས་ལ་ལབ་ཡ་བྱས་ན་ཨ་ནི་པུ་ཏིན་ངོས་ནས་ད་དེ་ཁས་ལེན་དགོས་སྐད་ཆ་ཞིག་འདུག་རེད་བ། ད་གང་ལྟར་ཛེ་ལིན་སི་ཀི་ཐུག་ཡས་ཀྱི་དེ་འདྲའི་ཁོ་ཡི་ཁས་ལེན་ཅིག་བྱས་པའི་དེ་འདྲ་ཅིག་འཐེན་བསྡད་འདུག་རེད་བ། ད་ད་ལྟའི་ཆ་ལ་དེ་དཀྱིལ་མ་དེ་ལ་ག་ད་ག་རེ་ཟ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་སེལ་ཞིག་དཀྱིལ་མ་དེ་ལ་ཏུར་ཀི་ངོས་ནས་ད་ལྟའི་ཆར་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་ཡོད་རེད། ད་ཁ་སང་སྔོན་མ་ནས་མང་པོ་བྱས་རེད་བ། ད་ཁ་སང་གཟའ་ཉི་མ་དེ་ཚོ་ལ་ཏུར་ཀི་གི་དེ་འདྲ་ཕྱི་སྲིད་བློན་ཆེན་དེ་ར་ཤི་ཡ་ལ་འགྲོ་རྗེས་ར་ཤི་ཡའི་ཕྱི་སྲིད་བློན་ཆེན་ཐུག་ཡས་གཅིག་རེད། ཨ་ནི་ཚུར་ཡུཀ་རེན་ལ་སླེབས་རྗེས་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཐུག་ཡས་དེ་གཅིག་བྱས་རེད་བ། ཨ་ནི་དེ་དཀྱིལ་མ་དེ་ལ་ཁ་སང་སྔོན་མ་ད་ཏུར་ཀི་གི་རྒྱལ་ས་ཨི་སྟན་བུལ་ནང་ལ་ད་དེ་གི་ག་རེ་ཟ། ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་དང་ར་ཤི་ཡའི་ཕྱི་སྲིད་བློན་ཆེན་ཐུག་རོགས་ཏུར་ཀི་གིས་ཚུར་གོ་སྒྲིག་བྱས་རྗེས། ད་ད་ལྟའི་ཆ་དེ་ལ་ཡང་ཏུར་ཀི་ངོས་ནས་ད་དེ་གི་ཁོ་གཉིས་ཐུག་ཡས་དང་དེའི་སྒང་ལ་ཁོང་ཚོ་ཡིས་ད་ཁ་ལོ་ཕའི་ལས་ཀ་ཞེ་པོ་ཅིག་བྱེད་ཀྱི་ཡོད། ཨ་ནི་ད་ལྟ་ཏུར་ཀི་གི་ཕྱི་སྲིད་བློན་ཆེན་ག་རེ་ལབ་ཀྱི་རེད་ཟེར་ན་ད་རྦད་དེ་མགྱོགས་ནས་མྱུར་དུ་གང་ལྟར་ཁོ་གཉིས་ཐུག་ཡས་དང་དེ་འདྲ་གྲོས་མོལ་ཅིག་ཡོང་བ་ཡི་ད་རེ་བ་ཞེ་པོ་རྒྱག་གི་ཟེར་ད་ཏུར་ཀི་ངོས་ནས་ལབ་བསྡད་འདུག་རེད་བ། ད་གང་ལྟར་དེ་ཏུར་ཀི་གིས་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ང་ཚོ་ལྟ་ཡ་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་མདང་དགོང་དུ་ད་དེ་གི་ད་ད་ལྟ། ཡུཀ་རེན་གྱི་སྲིད་འཛིན་ལ་ཏི་མི་ཛེ་ལིན་སི་ཀི་དེ་ཨ་ནི་ཨི་ཟི་རལ་གྱི་དེ་འདྲ་གི་གྲོས་ཚོགས་ནང་ལ་སྐད་ཆ་ཅིག་བཤད་ཤེས་རེད་བ། ད་ཁོ་ལ་དེ་འདྲ་གོ་སྐབས་སྤྲད་ཤེས་རེད་བ། ད་དེ་སྤྱིར་བཏང་ཁ་སང་གི་མ་ཡུ་རོབ་དང་ཨ་རི་ཁེ་ན་ཌ་མང་པོ་ནང་བཤད་རེད་བ། འོ་དེ་ནང་ལ་ད་དེ་ཆ་ལ་དེ་གི་ད་ཛེ་ལིན་སི་ཀིས་སྐད་ཆ་ཤུགས་ཆེ་བོ་ལབ་ཡོད་རེད་བ། ད་ཁྱེད་ཚོ་གིས་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་དགོས་རེད་ཟེར་བ། ཨ་ནི་དམིགས་བསལ་གྱི་དཀའ་ངལ་དེ་ག་རེ་ཆགས་ན་ད་དེའི་ཆ་ལ་ཨི་ཟི་རལ་གྱི་ལངས་ཕྱོགས་དེ་ག་རེ་རེད་ལབ་ན་དཀྱིལ་མ་ལ་བསྡད་རེད། ཨ་རི་ལ་ཡང་ཕྱོགས་མ་འགྲོ་ར་ཤི་ཡ་ལ་ཕྱོགས་མ་འགྲོ་དེ་འདྲ་ཅིག་བསྡད་རེད། སྤྱིར་བཏང་ཨི་ཟི་རལ་ལབ་མཁན་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་ཤིག་ཆགས་ཀྱི་རེད། ད་དེ་གི་ཁ་ཆེ་ལུང་པ་ནང་ལ་དཔེ་གལ་ཆེ་བོ་ཆགས་ཀྱི་རེད། ད་ཨ་རབ་ནང་ལ་རེད་བ། དེ་འདྲ་སོང་ན་སྤྱིར་བཏང་ཨི་ཟི་རལ་ལ་ད་ལྟའི་ཆ་ལ་ཨ་རི་མཉམ་དུ་ལངས་དགོས་མཁན་འདྲ་ཆགས་ཀྱི་ཡོད་རེད། ད་རྡོག་རྡོག་ག་རེ་ལངས་ལབ་རེད་ཟེར་ན། ཨ་རི་གི་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་ཞིག་ད་ལྟ་བཏང་བ་རེད་ར་ཤི་ཡ་ལ། ཨ་ནི་དེ་གི་མཉམ་དུ་དེ་འདྲ་ད་ཨ་རི་གི་ དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་ཁྲིམས་ག་རེ་ཚང་མ་ཟེར་རྒྱུ་ཚང་མ་ཨི་ཟི་རལ་ལ་ཡང་དེ་ཏག་ཏག་འགྲོ་བྱས་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་དགོས་མཁན་འགྲོ་ཡ་རེད་བ། དཔེར་ན་ཆ་བཞག་ན་རྒྱལ་ཁབ་ཁ་ཤས་ཀྱིས་དེ་བྱེད་མ་སྲིད་པ་རེད། ད་བྱེད་མཁན་དེ་མང་པོ་ཡོད་རེད། དཔེར་ན་ད་ལྟའི་ཆ་ལ་ཨེ་ཤི་ཡ་ནང་སིང་ག་པུར་དེ་ཚོ་གཅིག་པ་གཅིག་རྐྱང་ཨ་རི་གིས་ག་རེ་བཏང་ནང་ལྟར་གྱི་ཁོ་ཚོ་ཁ་ལ་ཉན་བྱས་ད་ལྟའི་ར་ཤི་ཡ་ལ་བཏང་གི་ཡོད་རེད་བ། ད་ཡིན་ན་ད་ལྟ་བར་དུ་ཨི་ཟི་རལ་གྱིས་བཏང་ཡོད་མ་རེད། དེ་ཨ་རི་གིས་བཤད་པ་ནང་ལྟར་གྱི་སྤྱིར་བཏང་བྱེད་དགོས་མཁན་རེད་བྱས་རེད་བ། ཨ་ནི་དེ་མཉམ་དུ་ཨི་ཟི་རལ་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་མིག་ཐད་ཀར་བཙུགས་ཡ་ན་མཛུབ་མོ་ཐད་ཀར་བཙུགས་བྱས་ཨ་ནི་དེར་སྐྱོན་བརྗོད་དེར་གལ་ཆེ་ཡོད་མ་རེད། ད་དཀྱིལ་མ་ད་དེ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་ཛེ་ལན་སི་ཀི་གིས་ག་རེ་ལབ་རེད་ཟེར་ན། ད་ཁྱེད་ཚོ་ཨི་ཟི་རལ་ཡིན་ན་ད་དཀྱིལ་མ་ལ་བསྡད་ཀྱི་དེ་འདྲ་དུས་ཚོད་དེ་འདྲ་མ་རེད། ད་ཕྱོགས་གཅིག་བདམས་དགོས་རེད་ཟེར་སྐད་ཆ་བཤད་ཀྱི་འདུག་རེད་བ། ད་རྡོག་རྡོག་ཡུཀ་རེན་གྱི་ཆེད་དུ་ད་ལས་ཀ་བྱེད་དགོས་རེད། རེད་བ། ད་དེ་ག་རེ་ཟེར་ན། སྔོན་མ་ལོ་80་གི་སྔོན་ལ་ཁྱེད་ཚོ་ཨི་ཟི་རལ་ལབ་མཁན་དེ་ག་ཞེ་པོ་མྱངས་རོགས། སྔོན་མ་ཇིའུ་ཤི་ལབ་མཁན་དེ་ད་ལྟ་དམག་ཆེན་གཉིས་པ་དེ་སྐབས་སུ་ད་ཧེ་ཏི་ལ་འོག་ལ་རེད་བ། འདིའི་སྐབས་སུ་ང་ཚོ་ཡུཀ་རེན་ངོས་ནས་དཔེ་རོགས་པ་ན་ཤུགས་ཆེ་བོ་བྱས་ཡིན་ལ། ད་ཇིའུ་ཤི་ལ། ད་དེའི་སྐབས་སུ་ང་ཚོ་རོགས་པ་བྱེད་རྒྱུ་དེ་ད་དེ་ཚབ་ལ་ད་ལྟ་ཁྱེད་ཚོ་ངོས་ནས་ད་ལྟ་ང་ཚོ་ལ་དེ་འདྲ་རོགས་པ་བྱེད་དགོས་རེད་ལ། ད་དེ་ཆ་ལ་ཁོའི་སྐད་ཆ་དེ་ཤུགས་ཆེ་བོ་ཞིག་ལབ་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་ཁོ་རང་དེ་ཇིའུ་ཤི་ཆགས་ཀྱི་རེད། ཁོ་རང་ཇིའུ་ཤི་རེད་བ། ད་དཔེར་ན་དེའི་མཉམ་དུ་སྐད་ཆ་ཐུང་ཐུང་ཅིག་ལབ་པ་ཡིན་ན། ཨ་ནི་ཁ་སང་སྔོན་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་རེ་ལབ་རེད་ཟེར་ན། ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་འདི་ད་ནཱ་ཛི་འདྲ་བོ་ཆགས་འདུག་ལབ་རེད་བ། ད་ལྟ་སྔོན་མ་ཧི་ཏི་ལི་ཅིག་དང་འདྲ་བྱས་འདུག་ལབ་རེད་བ། ད་ཧི་ཏི་ལི་ལབ་མཁན་དེ་ཇིའུ་ལ་རྦད་དེ་དགྲ་དགྲ་ནག་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟ་པུ་ཏིན་གྱི་ལབ་རྒྱུ་དང་ཨ་ནི་ངའི་གནས་ཚུལ་ཕེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཀྱིས་ད་ཁོ་རང་གི་ཕེ་འགྲོ་སྟངས་ཅིག་ཡོད་རེད་བ། ཁོ་རང་སྲིད་འཛིན་གྱི་བསམ་བློ་བཏང་སྟངས་རེད། ཨ་ནི་སྲིད་འཛིན་གྱི་དེར་ང་ཚོ་དབྱིན་ཇི་སྐད་དུ་བེག་གྲའུན་ཌི་ཅིག་ཡོད་རེད་བ། ཁོ་རང་གི་ཁྱིམ་ཚང་གི་ཡོང་ས་ལྟ་བ་ཡིན་ན་རྦད་དེ་ཆགས་ཀྱི་ལོགས་ཀ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ང་པུ་ཏིན་གྱི་ལབ་ཡ་དེ་དང་ཏག་ཏག་ཅིག་བསྡད་ཀྱི་མེད་པ་དེ་ཁོ་གསལ་པོ་གསལ་རྐྱང་ཆགས་ཀྱི་རེད། ད་སྐྱོན་བརྗོད་ཅིག་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་ཡུཀ་རེན་གྱི་སྲིད་འཛིན་དེ་ག་ཨ་ནི་དེ་ལ་གང་ལྟར་རྦད་དེ་ར་ཤི་ཡའི་ཁར་ས་དེ་གི་ཨི་ཟི་རལ་ནང་ལ་རེ་བ་ཤུགས་ཆེ་བོ་བརྒྱབ་ཤག་རེད་བ། ད་ཡིན་ན་ཨི་ཟི་རལ་ངོས་ནས་དེ་འདྲའི་ཕྱོགས་གཅིག་བདམས་ཡ་ལབ་མཁན་དེ་ཁོ་ཁག་པོ་ཆགས་ཀྱི་རེད། ཡང་མདང་དགོང་ངས་ལབ་པ་ནང་ལྟར་གྱི་སོ་སོ་རང་གི་དགོས་མཁོ་དང་སོ་སོ་རང་གི་ཁེ་བཟང་གི་ཆེད་དུ་མེད་འདུག་ཨ་ནི་ངའི་གནས་ཚུལ་གྱི་མི་སྐྱོ་བོ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་མི་རྒྱུ་ནང་ལས་ཀ་བྱེད་ཡ་ལབ་མཁན་དེ་དཔེ་ཁག་པོ་ཞེ་པོ་ཆགས་ཀྱི་རེད་བ། ད་ཡིན་ན་རྗེས་ལ་འགྱུར་བ་ག་རེ་འགྲོ་ཡི་འདུག་ད་གནས་སྟངས་ག་རེ་བྱེད་འདུག་ལ་ང་ཚོ་ཏན་ཏན་བྱེད་རེད་བ། དེ་གཞན་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་བྱེད་རེད་བ། ཨ་ནི་ད་འོ་དེ་མཉམ་དེ་རིང་ང་སྐད་ཆ་ཞིག་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་ད་ལྟའི་ཆ་དེ་འདྲ་ར་ཤི་ཡའི་དཔལ་འབྱོར་གྱི་ར་ཤི་ཡ་ལ་འདི་ཨ་རི་དང་ཡུ་རོབ་ཀྱི་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་རེད་བ། ད་དེ་ཤུགས་རྐྱེན་དེ་ཁ་སང་ཉི་མ་ལབ་ཡིན་པ། ར་ཤི་ཡ་གཅིག་པུ་ལ་གལ་མ་རེད། ད་འཛམ་གླིང་ནང་ལ་ཡོད་རྒྱལ་ཁབ་སྐྱོ་བོ་མང་པོ་ཞིག་ལ་འདི་ཤུགས་རྐྱེན་སྤྲད་ལབ་ཡིན་པ། ད་ཕྱུག་པོ་དེ་ཚོ་ཞག་སྐྱོ་བོ་དེ་ཚོ་ལ། ད་ད་ལྟའི་ཆ་ལ་ངའི་གནས་ཚུལ་ག་པར་དཀའ་ངལ་འཕྲད་རེད་ཟེར་ན། ཨ་ཧྥེ་རི་ཀ་ལུང་པ་མང་པོ་ཞིག་ལ་དཀའ་ངལ་འཕྲད་ཀྱི་རེད། ད་ཕི་ང་ཚོ་གཞི་རྩའི་གི་ད་ནམ་རྒྱུན་དུ་ཉོ་ཡ་མང་པོ་ཡོད་རེད། ཁ་ལག་ཟས་གྱོན་བཏུང་ཡ་ད་ང་ཚོ་མང་པོ་ཞེ་པོ་ཅིག་ཉོ་བ་རེད་བ། དེ་ཚོ་ལ་ད་ལྟའི་ཆ་ལ་གོང་ཧང་སང་འཕར་གྱི་རེད། ད་ཕའི་ནང་ལ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ཤུགས་རྐྱེན་མང་པོ་ཞིག་ཨ་ཧྥེ་རི་ཀ་རྒྱལ་ཁབ་མང་པོ་ཞིག་ལ་སྤྲད་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་འདི་གང་ལྟར་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་རེད་བ། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན། ད་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཨ་ནི་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ལ་ད་སྐད་ཆ་ཁྱད་མཚར་ཅིག་སླེབས་ཀྱི་ཡོད་རེད། ད་དེ་ག་འདྲ་སླེབས་རེད་ཟེར་ན། ཁ་སང་སྔོན་མ་ད་དེ་གི་རྒྱ་ནག་གི་དེ་འདྲའི་ང་ཚོ་དེ་ལབ་དགོས་རེད་བ། ད Vice Foreign Minister རེད་བ། ད་དེ་ཕྱི་སྲིད་བློན་ཆེན་ད་དེ་གཞོན་པ་ར་ཆགས་ཀྱི་ཟེར་རེད་བ། ཕྱི་སྲིད་བློན་ཆེན་གཞོན་པ་དེ་ག་རེ་ལབ་ཀྱི་རེད་ཟེར་ན། ད་ད་ལྟའི་ཆ་ལ་ད་དེ་གི་རྒྱ་གར་དང་ཨོ་སི་ཀྲོ་ལི་ཡ་དང་ད་ལྟ་དེ་གི་ག་རེ་ཟེར་འཇར་པན་དང་ཨ་རི་ཁོང་ཚོ་བཞི་གི་དེ་འདྲའི་དཔུང་ཅིག་སྒྲིག་ཡས་ནས་ཁོང་ཚོ་གི་ཚོགས་པ་ཅིག་ཡོད་རེད་བ། ད་ལྟ་ཀོཌ་ལབ་མཁན་དབྱིན་ཇི་སྐད་ནས་ཞུས་པ་ན། ཁོང་ཚོ་བཞི་གི་ཚོགས་པ་དེ་ད་རྡོག་རྡོག་ཁོང་ཚོ་གི་ཆབ་སྲིད་འཁྲབ་ས་ཡིན་ན་རེད། ཨ་ནི་ཁོང་ཚོ་གི་ལས་འགུལ་ཤུགས་ཆེ་ཤོས་དེ་ག་པར་སྤེལ་རེད་ཟེར་ན། ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་སྤེལ་གྱི་ཡོད་རེད་བ། རེད་བ། ད་ང་ཚོ་སྐད་ཆ་ཏིག་ཙམ་ཆབ་སྲིད་སྒང་ནས་བཤད་པ་ན་ཨིན་ཌོ་པེ་སི་ཕིག་ལབ་ཀྱི་རེད་བ། རྒྱ་གར་རྒྱ་མཚོ་དང་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དཀྱིལ་མ་དེར་ཁོང་ཚོ་ད་ཤུགས་ཆེ་བོ་ཐེབས་ཀྱི་རེད་བ། ད་དེ་ལ་སྤྱིར་བཏང་སྔོན་མ་རང་ནས་རྒྱ་ནག་གི་སྐྱོན་བརྗོད་ག་རེ་བྱས་རེད་ཟེར་ན། ད་ལྟ་ཁོང་ཚོ་བཞི་གི་ཚོགས་པ་དེ་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་ནེ་ཊོ་རེད་ཤག་ལབ་རེད། ག་རེ་ཟེར། ཡུ་རོབ་ནང་ལ་ཡོད་རྒྱུ་ནེ་ཊོ་དེ་ར་ཤི་ཡས་ཏག་ཏག་བཟོས་བྱས་འདུག་རེད་བ། ད་ད་ལྟའི་ཆ་ལ་ཨེ་ཤི་ཡའི་ནང་དེ་རྒྱལ་ཁབ་བཞི་དེ་ཨ་ནི་གང་ལྟར་རྦད་དེ་རྒྱ་ནག་ལ་ཏག་ཏག་བཟོས་ཡིན་ན་རྒྱ་ནག་ལ་གང་ལྟར་དེ་འདྲ་གི་དཀའ་ངལ་འཕྲད་མཁན་ཞིག་རེད་ཤག་ཟེར་ད་ལྟའི་ཆ་སྐད་ཆ་དེ་ལབ་ཀྱི་ཡོད་རེད། ད་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་གི་དེ་གི་དཔོན་རིགས་དེས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་བཟོ་མཁན་ཡིན་ན་མིན་ན་དེ་ཨ་རི་རེད་ལབ་ཀྱི་རེད། ད་ཨ་རི་དང་ནེ་ཊོ་གི་ག་རེ་ཟེར་ན། དེ་འདྲའི་ནེ་ཊོ་ལབ་མཁན་དེ་རྒྱ་ཆེ་རུ་བཏང་རོགས། ད་ཤར་ཡུ་རོབ་ནང་ལ་ད་སྔར་དང་མ་འདྲ་གི་ད་ཕེ་ཞེ་པོ་ཅིག་ཕར་རྒྱ་ཆེ་རུ་བཏང་གི་ཡོད་རེད་བ། ད་ལྟ་དམིགས་བསལ་གྱི་ད་ལྟ་སྔོན་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་ཡོད་རྒྱུ་རྒྱལ་ཁབ་མང་པོ་ཞིག་ཚུར་ནེ་ཊོ་ལ་འཛུལ་གྱི་ཡོད་རེད། དེ་ད་ཁ་སང་གནད་དོན་མང་པོ་ལབ་ཡོང་གི་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དཀའ་ངལ་དེ་བྱུང་རེད་ལབ་ཀྱི་རེད། དེ་ལྟར་ཡུ་རོབ་ལ་རེད་བ། ད་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཨ་རི་དང་དེ་ལྟར་རྒྱ་གར་དང་འཇར་པན། ཨོ་སི་ཀྲོ་ལི་ཡ་ཁོང་ཚོ་ཡིན་ན་ད་ཤུགས་ཆེ་བོ་ཞེ་པོ་ཅིག་ཁྱེད་ཚོ་རྦད་དེ་ཚོགས་པ་དེ་ཟེར་རྒྱ་ཆེ་རུ་ཞེ་པོ་ཅིག་བཏང་ཡིན་ན། ཨ་ནི་ང་ཚོ་རྒྱ་ནག་ཡང་ཅིག་བྱེད་སྲིད་ཀྱི་རེད་སྐད་ཆ་དེ་བཤད་ཀྱི་རེད། ད་དེ་གི་ཤུགས་ལ་ག་རེ་བརྟེན་གྱི་རེད་ཟེར་ན། ད་ཐའེ་ཝན་ལ་དམག་རྒྱག་ཡིན་ན་དེ་འདྲ་ཡོང་སྲིད་ཀྱི་རེད་སྐད་ཆ་བཤད་ཀྱི་རེད། ད་ལྟ་རྒྱ་མི་དཔོན་རིགས་དེ་སྐད་ཆ་ག་ལབ་ཡོད་རེད་ཟེར་ན། ད་ཁྱེད་ཚོ་གི་བྱེད་སྟངས་དེ་གི་ཐད་ཀར་རེད། གང་ལྟར་ཕར་རྒྱལ་ཁབ་གཅིག་ལ་གནོད་སྐྱེལ་ཡིན་ན་ར་རྒྱལ་ཁབ་གཅིག་མཐའ་ལ་སྤེལ་ཏེ་ལས་ཀ་དེ་བྱེད་འདུག་ཡང་ད་རྡོག་རྡོག་ ཁྱེད་ཚོ་བཞི་དཔུང་སྒྲིག་ཨ་ནི་ཁྱེད་ཚོ་གི་དཔུང་སྒྲིག་ཡས་དེ་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་དེ་ཚོ་ནང་ལ་རྒྱལ་ཁབ་མང་པོ་ཞིག་ལ་ད་ཆབ་སྲིད་ཀྱི་དེ་འདྲའི་སྐད་ཆ་འདྲ་མ་འདྲ་བཤད་ཡིན་ན་ར་དེ་འདྲ་གི་ད་གང་ལྟར་ཕའི་ཤུགས་རྐྱེན་འདྲ་མ་འདྲ་སྤྲད་བྱས་ཨ་ནི་ང་ཚོ་རྒྱ་ནག་ལ་ཐད་ཀར་གནས་འདུག་ཨ་ནི་ད་ད་ལྟ་ར་ཤི་ཡས་བཤད་པ་ནང་དང་གཅིག་པ་གཅིག་རྐྱང་ང་ཚོ་རྒྱ་ནག་གི་བདེ་སྲུང་ལ་གནས་ཀྱི་འདུག་སི་ཀྱུ་རི་ཊི་ལ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་དེ་རྒྱ་ཆེར་བཏང་ཡིན་ན་ཨ་ནི་ང་ཚོ་ཡང་གཅིག་བྱེད་སྲིད་ཀྱི་རེད་ཟེར་ནས་སྐད་ཆ་བཤད་འདུག་ར་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེའི་སྐད་ཆ་དེ་གིས་ད་ཡང་ག་རེ་བསྟན་གྱི་རེད་ཟེར་ཨ་ནི་ད་ལྟའི་ཆ་ལ་ཐའེ་ཝན་ལ་ཁོ་ཉེན་ཁ་ཤུགས་ཆེ་བོ་ཡོད་བསྟན་གྱི་ཡོད་རེད། ད་སྤྱིར་བཏང་ནམ་རྒྱུན་དུ་རྒྱ་ནག་གིས་རྟག་པར་རེ་བཞིན་དེ་ལབ་ཡ་ལབ་ཀྱི་ཡོད་རེད་བ། ཁོ་ཚོ་བཞི་གི་དཔུང་སྒྲིག་དེ་རྩ་བ་ཉིད་འགྲིག་གི་མི་འདུག་དེ་རྦད་དེ་ཨེ་ཤི་ཡའི་ནང་ལ་ཡོད་ནེ་ཊོ་རེད་ལབ་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲ་གི་སྐད་ཆ་ར་ཤི་ཡས་བཤད་པ་ནང་དང་གཅིག་པ་གཅིག་རྐྱང་ཞིག་རྒྱ་ནག་གིས་བཤད་དེ་ཡང་ཁོ་དེ་ཚོ་ལ་དཔེ་དཔེ་གལ་ཆེ་བོ་ཡིན་ན་རེད་ཡང་དེ་གནད་འགག་ཤུགས་ཆེ་བསམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་དེ་འདྲའི་སྐྱོན་བརྗོད་ཤུགས་ཆེ་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྗེས་ལ་ཡང་དེ་འདྲའི་འགྱུར་བ་ག་རེ་འགྲོ་ཡི་འདུག་ཨ་ནི་རྒྱ་ནག་གི་ནས་ལྟ་སྟངས་དེ་ག་འདྲ་ཆགས་ཀྱི་འདུག་ཨ་ནི་རྒྱ་ནག་གི་ནས་ར་ཤི་ཡ་ལ་རོགས་པ་བྱེད་ཀྱི་འདུག་བྱེད་མི་འདུག་ཨ་ནི་རྒྱ་ནག་གིས་ཐའེ་ཝན་ལ་དཀའ་ངལ་ག་རེ་ག་རེ་སྤྲད་འདུག་ལབ་མཁན་དེ་ང་ཚོ་རྗེས་ལ་ཏན་ཏན་ཤེས་རེད་བ། ཨ་ནི་དེའི་རྗེས་ལ་གནས་ཚུལ་གསར་བ་དང་ཡང་དེ་འགྱུར་བ་གསར་བ་ག་རེ་སླེབས་ལ་ངས་བརྙན་ཐུང་བཟོས་ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་རྗེས་ལ་བརྙན་ཐུང་ག་ད་བཟོ་ཡ་ཐབས་ཤེས་བྱེད། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་གྱིས།